ཨོ། ད་དེ་འོ་དེ་དམིགས་བུ་དེ་ད་བསྟན་འཛིན་མཁའ་འགྲོ། མཁའ་འདི་ཉན་ཨ། འདི་ཉན་ཡག་པོ་ཞིག་འདི་ལོ། ཨོ་ཡ་དམིགས་བུ་ལབ་ན་འདི་རེད། དམིགས་བུ། དམིགས་བུ་བྱས། ཨ་ནི་རྣ་ཅོག་ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་རྣ་ཅོག་འདུག་ཨ། འདི་གཅིག་ལ་ཁ། ཁ་འདི་འདི་ལ་འདུག་དེ། དེ་ནི་འདི་ཐིག་ནག་པོ་ཅིག་འཐེན་འདུག་ཨེ། ཨོ་འདི་ཁ་རེད། ཨ་ནི་མཆུ་ཏོ། མཆུ་ཏོ་ལབ་ན་འདི། ཁ་གི་འོག་ལ་གཅིག་འདུག་ཨེ། ཁ་ཡི་འོག་ལ་མཆུ་ཏོ་འདི་ཁྱོད་རང་ཚོ་མཆུ་ཏོ་ཡོད་ཨ། འོ་འདི་ག་རེ་རེད། འོ་འདི་ག་རེ་རེད། མཆུ་ཏོ་རེད་ད། འོ་འདི་མཆུ་ཏོ། ཨོ་ཡ། འོ་འདི་མཆུ་ཏོ་བྱས། འདིའི་རྗེས་ལ་མ་ལེ་ལབ་ན་འདི་རེད་དེ། མ་ལེ་ལབ་ན་རྒན་ལགས་ཀྱིས་དཀར་པོ་གཅིག་འདི་འདིར་བྱས། དཀར་པོ་འགུལ་སྐྱོད་བྱེད་ས་དེ་ལ་ལྟ་ལོ། དཀར་པོ་འགུལ་སྐྱོད་ག་པར་བྱེད་འདུག་འོ་འདི་ལ་ལྟ། དཀར་པོ་འདི་འདིར་དེ། འདི་ག་རེ་རེད། མ་ལེ་རེད། མ་ལེ། ཧ་གོ་སོང་། མ་ལེ་ལབ་ཀྱི་ད། ཨ་ནི་འདི་ག་རེ། འདི་གང་ཚ་ག་རེ་རེད། འདི་གང་ཚ་ག་གི་རེད། ལག་པ། འདི་གང་ཚ་ག་རེ་རེད། ལག་པ་ལབ་དགོས་རེད་ད། འདི་གང་ཚ་ལ་ལག་པ་ཟེར་ལབ་ཀྱི་འདི་ལ། འདི་གང་ཚ་ལ་ལག་པ། ཨ་ནི་འདི་ལ་ག་རེ་རེད། ལྟེ་བ། ལྟེ་བ་ལབ་ན་ཁྱེད་རང་གི་གྲོད་ཁོག་དཀྱིལ་མ་ལ་ཨ་ནི་ག་རེ་ལབ་དགོས་རེད། གྲོད་ཁོག་དཀྱིལ་མ་དེ་བ་ལ་ཨི་ཁུང་ཅིག་འདུག་ཨ། གྲོད་ཁོག་དཀྱིལ་མ་དེ་བ་ལ་ཨི་ཁུང་ཞིག་འདུག་ཨ། འོ་འདི་ལ་ག་ལབ་དགོས་རེད། ཨ་ནི་ལྟེ་བ་ཟེར་ལབ་དགོས་རེད། གྲོད་ཁོག་དཀྱིལ་མ་དེ་ལ་ག་ལབ་དགོས་རེད། ལྟེ་བ་ཟེར་ལབ་དགོས་རེད། ཨོ་ཁྱེད་རང་ཚོ་ཉན་འདི་ཨ། ལྟེ་བ་ཟེར་ལབ་དགོས་རེད། ཨ་ནི་འདི་ལ་ག་ལབ་དགོས་རེད། གྲོད་ཁོག་གྲོད་ཁོག་ནང་ལོགས་ལ་ང་ཚོས་ག་རེ་བླུག་དགོས་རེད། ཁ་ལག་བླུག་གི་ཡོད་རེད་ཨ། ཁ་ལག་བླུག་དགོས་རེད་མ་རེད། གྲོད་ཁོག་ནང་ལོགས་ལ་ང་ཚོ་ཁ་ལག་བླུག་གི་ཡོད་རེད་ཨ། ཨ་ནི་དེ་གྲོད་ཁོག་བསྟན་འཛིན་མཁའ་འགྲོ་ཚུད་ད། བསྟན་འཛིན་མཁའ་འགྲོ། ཨོ། ཁ་ལག་ལབ་དགོས་རེད། ད་དེ་གྲོད་ཁོག་ནང་ལོགས་ལ་ག་རེ་བླུག་དགོས་རེད། ང་ཚོ་ཁ་ལག་བླུག་གི་ཡོད་རེད་ཨ། གྲོད་ཁོག་ག་ར་བཏགས་གྲ་ན་རོ་གྲོ་ད་གྲོད། ཨ་ནི་ཁ་ན་རོ་ཁོ་ག་ཁོག་གྲོད་ཁོག་རེད་ཨ། ཨ་ནི་འདི་རྗེས་ལ་བྲང་ཁོག་བྲང་ཁོག་ལབ་དུས་ཙམ་པ་ཅེསི་ལབ་དགོས་རེད། ཅེསི། CHEST ཅེསི། ཅེསི་ལབ་ན་ག་ལབ་དགོས་རེད། བྲང་ཁོག་ལབ། བོད་སྐད་ནང་ལ་ག་ལབ་དགོས་རེད། བོད་སྐད་ནང་ལོགས་ལ་བྲང་ཁོག་བ་ར་བཏགས་བྲ་ང་བྲང་རེད་ད། སྤྱིར་བཏང་འདི་སྒྲ་གདངས་མང་པོ་ཡོད་ད། ད་ར་བཏགས་དྲ་ང་དྲང་། ཨོ། ཐ་ར་བཏགས་ཐྲ་ང་ཐྲང་དེ་འདྲ་ཡོད་རེད། ག་ར་བཏགས་གྲ་ང་གྲང་ཡོད་དེ་མ་རེད་ད། བ་ར་བཏགས་བྲ་ང་བྲང་། ཁ་ན་རོ་ཁོ་ག་ཁོག་ཨ་ནི་བྲང་ཁོག་གོ་ཚོད་སོང་ཨ། བྲང་ཁོག་ཨ་ནི་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་རེད་ད་དེ། ལྕེ་ལབ་ན་ལྕེ་གིས་ག་རེ་བྱེད་ཀྱི་རེད། བྲོ་བ་མྱོང་ཐུབ་རེད་བ། ལྕེ་གིས་ག་རེ་བྱེད་ཐུབ་རེད། ཟས་ཀྱི་བྲོ་བ་མྱོང་ཐུབ་རེད་བ། ལྕེ་བྱས། ཨོ་ཡ། ལྕེ་གིས་བྲོ་བ་མྱོང་ཐུབ་རེད། ཨ་ནི་སོ། སོ་གིས་ང་ཚོའི་གི་ལས་ཀ་ག་རེ་བྱེད་ཐུབ་རེད། སོ་གིས་ལས་ཀ་ག་རེ་བྱེད་ཀྱི་རེད། ང་ཚོའི་གི་ཁ་ལག་དེ་ཚོ་ཞིབ་ཞིབ་བྱེད་ཐུབ་རེད་བ། རེད་མ་རེད། ཞིབ་ཞིབ་བཏང་དགོས་ཡོད་རེད་བ། ཁ་ལག་སོ་མ་བརྒྱབ་ནས་ཟ་མཁན་དེ་འདྲ་ཡོད་རེད། ལ་ད་སོ་མ་བརྒྱབ་ནས་ཟ་མཁན་དེ་འདྲ་ཡོད། སོ་མ་བརྒྱབ་ཟ་མཁན་དེ་འདྲ་ཡོད་པས། ཁ་ལག་སོ་མ་བརྒྱབ་ཟ་མཁན་དེ་འདྲ་ཡོད་པས། རྫུན་མ་མ་བཤད་ཨ། ཡོད་རེད་པས། ཡོད་མ་རེད། ཨོ་ད་མེད་ན་དཔེ་ཨ། སོ་མ་བརྒྱབ་ནས་ཟ་གི་ཡོད་པས། ཨོ། འདི་ག་རེ་རེད། འདི་ག་རེ་བྱེད་དགོས་རེད་དེ། སོ་འདི་ག་རེ་བེད་སྤྱོད་ཡོད་རེད་ལབ་ན། སོ་འདི་ང་ཚོ་ཁ་ལག་ཞིབ་ཞིབ་བཟོ་ཡག་གི་བེད་སྤྱོད་ཡོད་རེད་བ། ཁ་ལག་ཞིབ་ཞིབ་བཟོ་གི་རེད། སོ་འདི་གིས་ཁ་ལག་ཞིབ་ཞིབ་བཟོ་ཡག་བེད་སྤྱོད་ཡོད་རེད། ནི་སྣ་ཁུང་གིས་ག་རེ་བྱེད་ཀྱི་རེད། སྣ་ཁུང་གིས་དྲི་མ་སྣོམ་གྱི་རེད་བ། དྲི་མ་ཨ་ནི་དྲི་མ་ཚོར་ར་ཡོད་རེད། དྲི་མ་ཡག་ག་ཡོད། དྲི་མ་ཡག་ག་དེ་སྤོས་ཀྱི་དྲི་མ་རེད་བ། དྲི་མ་ཚོར་ར་དེ་ཨ་ནི་ང་ཚོ་ཁྱོད་རང་ཚོ་དྲི་མ་བཏང་གི་ཡོད་ཨ། པི་ལིག་ལབ་བཏང་གི་ཡོད་ཨ་ཁྱོད་རང་ཚོ། ཨོ་འདི་དྲི་མ་རེད་བ། ཨོ། སྣ་ཁུང་གིས་ག་རེ་བྱེད་ཀྱི་རེད། དྲི་མ་སྣོམ་གྱི་རེད། སོ་ཡི་གིས་ག་རེ་བྱེད་ཀྱི་རེད། ཨ་ནི་སོ་ཡི་གིས་ག་རེ་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན་ཁ་ལག་ཞིབ་ཞིབ་བཟོ་ཡ་རེད། ཨོ་ཡ། ལྕེ་གིས་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན་བྲོ་བ་མྱོང་ཡ་རེད། བྲོ་བ་མྱོང་ཡ། བྲོ་བ་ག་རེ་མྱོང་དགོས་རེད། མངར་མོ་འདི་མངར་མོ་རེད་འདུག་འདི་སྐྱུར་མོ་རེད་འདུག་ཨོ་ཡ། འདི་གར་པོ་རེད་འདུག་ལབ་སྦྱོར་བ། ཨོ་འདི་སླ་པོ་རེད་འདུག་ལབ་སྦྱོར་བ། ཨོ་འདི་ལྕེ་གིས་ཧ་གོ་འདུག་རེད། གོ་ཚོད་སོང་ཨ། ད་འདི་ནས་མར་མིག་མིག་གིས་ག་རེ་ལྟ་ཐུབ་རེད། མིག་གིས་དངོས་པོ་མང་པོ་མཐོང་ཐུབ་རེད། གཡས་གཡོན་གྱི་དངོས་པོ་མང་པོ་མཐོང་ཐུབ་ཀྱི་རེད། དངོས་པོ་ལབ་ན་ག་རེ་རེད། དངོས་པོ་ལབ་ན་ག་རེ་རེད། ཅ་ལག་ཅ་ལག་ཅ་ལག་མཐོང་ཐུབ་ཀྱི་རེད། མིག་གིས་རེད་བ། མིག་དོ་ཨ། ཨ་ནི་དཔྲལ་ཀོ། དཔྲལ་ཀོ་འདི་དོ་དེ་དཀྱིལ་མ་དེ་ག་ལབ་རེད། མིག་གི་མིག་གཉིས་ཀྱི་སྒང་དེ་ལ་དོ་ཨ། འོ་འདི་ལ་ག་རེ་རེད། ཐོད་པ་ལབ། ཐོད་པ། ཐ་ན་རོ་ཐོ་ད་ཐོད་པ། ཐོད་པ། ཐོད་པ་ལབ། གོ་ཚོད་སོང་ཨ། འོ་འདི་གི་འགྲེལ་བཤད་གོ་ཚོད་སོང་ཨ། ད་འདི་ལ་ལྟ། འདི་སྐྲ་རེད། སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། སྐྲ་སོ་སོ་ལ་ཡོད་རེད་བ། ཁྱེད་རང་ལ་ཡོད་རེད། སྤུ་གུ་ཚང་མ་ལ་སྐྲ་ཡོད་རེད་བ། སྐྲ་སུ་ལ་མེད་ལབ་ད། སྐྲ་མེད་རྒྱུ་དེ་འདྲ་ཡོད། དེ་ནས་སྐྲ་མེད་རྒྱུ་དེ་འདྲ་ཡོད་སྤུ་གུ། མགོ་ལ་སྐྲ་མེད་རྒྱུ་དེ་འདྲ་ཡོད་རེད་པས། གུ་རུ་ཇོ་ཅི་སྐྲ་ཡོད་པས། ཡོད་རེད། གུ་རུ་ཇོ་ཅི་ལ་སྐྲ་ཡོད་རེད་པས། སྐྲ་ཡོད་རེད། ཨོ། ཚང་མ་ལ་སྐྲ་ཡོད་རེད། རེད་མ་རེད། སྐྲ། ང་ཚོ་བོད་པའི་གི་སྐྲ་དེ་ག་རེ་རེད། ཚོན་མདོག་ག་རེ་རེད། ཚོན་མདོག་ག་རེ་རེད། ནག་པོ། ནག་པོ། Good. ནག་པོ། ཨོ་ནག་པོ་རེད་ད། ཨོ་ནག་པོ་རེད་ཨ། ཨོ་ནག་པོ་རེད་ཨ། ཚང་མ་ལ་སྐྲ་ཡོད་རེད། དེ་སྐྲ་དེ་དོ་ཨ། དེ་སྐྲ། ཨོ་བསྟན་འཛིན་དཀོན་མཆོག་དེ་ཁྱེད་རང་གི་སྐྲ་ཡི་ཚོན་མདོག་ག་རེ་རེད་དོ། བསྟན་འཛིན་དཀོན་མཆོག་ནག་པོ། ལགས། ཨོ་ནག་པོ་རེད་ཨ། ཁྱེད་རང་གི་སྐྲ་ཡི་ཚོན་མདོག་ཁྱེད་རང་གི་སྐྲ་ཡི་ཚོན་མདོག་ག་རེ་རེད། ནག་པོ། ཨོ་ནག་པོ་རེད་ཨ། ནག་པོ་བྱས། ཨ་ནི་དེ་སྐེ་འདི་དོ། སྐེ་ནེག་ལབ་རེད་བ། ནེག་ཨིན་ཇིའི་ཐོག་ནས་ག་རེ་རེད། NECK རེད་བ། ནེག་སྐེ་ལབ་རེད་བ། སྐེ་ལབ་ན་འདི་ལ་གོ་རེད་དེ། ངེད་ཀྱི་དཀར་པོ་ཅིག་འདི་འདི་བྱས་དོ། འོ་འདི་ལ་ལྟ་ལོ། ནེག་ལབ་དེ་སྐེ་རེད་བ། འདི་སྐེ། སྐེ་ག་འདུག་སྐེ་འདི་དོ། འོ་འདི་སྐེ་རེད། འདི་སྐེ་དེ་ག་རེ། དག་ཆ་ག་རེ་འདུག་ས་ཀ་བཏགས་སྐ་འགྲེང་བུ་སྐེ་རེད་དོ། ས་ཀ་བཏགས་སྐ་འགྲེང་བུ་སྐེ། སྐེ་འདི་དོ། ཨ་ནི་ཕྲག་པ་ལབ་ན་འདི་ལ་གོ་རེད་དེ། ལག་པ་གི་ཡས་དེ་ལ་འདི་དོ་ཨ། དེ་ཕྲག་པ་ལབ་ན་འདི་ལ་གོ་རེད་ད། ཕྲག་པ། ཕྲག་པ། ཁ་ར་ཕ་ར་བཏགས་ཕྲ་ག་ཕྲག་པ། ཕྲག་པ། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ལགས་རྒན་ལགས། ལགས་རྒན་ལགས། ཕྲག་པ། ཕྲག་པ། ཁྱེད་རང་གི་ཕྲག་པ་དེ་ག་འདུག་དེ་ལ། ཁྱེད་རང་གི་ཕྲག་པ་དེ་ག་འདུག་ཕྲག་པ། ཕྲག་པ་ག་འདུག་ཕྲག་པ། ཨོ་འདི་ཕྲག་པ་རེད་ད། ཕྲག་པ། ཨོ་འདི་ཕྲག་པ། ཕ་ར་བཏགས་ཕྲ་ག་ཕྲག་པ། ཕྲག་པ། དེ་ལ་སྤྱིར་བཏང་འདི་ནང་ལ་མཛུ་གུ་བཙུགས་འདུག་དེ་གཅིག་གཅིག་ལ་མཛུ་གུ་བཙུགས་ཡོད་ད། ཁྱེད་རང་ཚོ་ནོར་ཡ་དགོས་ཡོད་མ་རེད་ད། དེ་གཅིག་གཅིག་ལ་མཛུ་གུ་བཙུགས་ནས་འདི་རེད་བ། ཨོ་དཔུང་པ་ལབ་ན་ག་རེ་འདུག་དེ་བསྟན་འཛིན་དཀོན་མཆོག་དཔུང་པ་ལབ་ན་ག་རེ་འདུག་དཔུང་པ། འདི། དཔུང་པ་ལབ་ན་ངེད་ཀྱི་འདི་རྟགས་ག་བ་བརྒྱབ་འདུག་རྟགས། ཨོ་འདི་ལ་རེད་དེ། དེ་ཨོ་འདི་ལ། ཨོ་འདི་ག་རེ་རེད། དཔུང་པ་ལ། དཔུང་པ་འདི་དག་ཆ་ག་རེ་འདུག་ད་འོ་པ་ཞབས་ཀྱུ་པུ་ང་དཔུང་པ། དཔུང་པ་ལ་བཞག་འདུག་ཨ། དཔུང་པ། དཔུང་པ་ལ་འདུག་ཨ། ཨ་ནི་སྒལ་པ། སྒལ་པ་ག་བ་འདུག་ས་ཀ་བཏགས་སྒ་ལ་སྒལ་པ། སྒལ་པ་ག་བ་འདུག་སྒལ་པ། སྒལ་པ་སྟོན་དང་། སྒལ་པ་སྟོན་དང་། སྒལ་པ་ག་བ། རྒྱབ་ལོ་དང་རྒྱབ། ཨོ་འདི་སྒལ་པ་རེད་བ། སྒལ་པ། འོ་འདི་སྒལ་པ། འདི་དག་ཆ་ག་རེ་འདུག་ས་ཀ་བཏགས་སྒ་ལ་སྒལ། ས་ཀ་བཏགས་སྒ་ལ་སྒལ་པ། སྒལ་པ། ཨོ་ཡི་སྒལ་པ། གྲུ་མོ་ག་བ་འདུག་གྲུ་མོ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་མ་ན་རོ་མོ། གྲུ་མོ་ག་བ་འདུག་ཨོ་གྲུ་མོ་ག་བ། ག་བ། ཨོ་འདི་གྲུ་མོ་རེད་བ། ཨ་ནི་འདི་རྗེས་ལ་གྲུ་མོ་གི་རྗེས་ལ་ག་རེ་རེད་དོ། གྲུ་མོ་གི་རྗེས་ལ། ཨ་ནི་གྲུ་མོ་རྗེས་ལ་སྐེད་པ་ག་བ་འདུག་སྐེད་པ། ར་ཀ་བཏགས་རྐ་འགྲེང་བུ་རྐེ་ད་རྐེད་པ། སྐེད་པ། སྐེད་པ་ག་བ་འདུག་སྐེད་པ་ག་བ་འདུག་སྐེད་པ། སྐེད་པ་སྟོན་དང་། སྐེད་པ་ག་བ་འདུག་ཨའོ། ཨའོ། ཁྱོད་ག་རེ་རྟག་པར་གཅིན་པ་བཏང་གཅིན་པ་བཏང་གཅིན་པ་བཏང་། འགྱོ་ཤོག་ཨ། ཨོ་ཡ། ད་དེ། ཨོ་བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ལགས་རྒན་ལགས། ཨོ་བསྟན་འཛིན་དཀོན་མཆོག་ལགས་རྒན་ལགས། ཨོ་སྐེད་པ་འདི་རེད་བ། ཨོ་སྐེད་པ་འདི་རེད་བ། ཨོ་འདི་ག་རེ་རེད། ཨོ་འདི་ག་རེ་རེད། སྐེད་པ། འདི་ག་རེ་རེད། ཨོ་སྐེད་པ་དཔེ་ཡག་པོ། སྐེད་པ། ཨོ་ཡ། ཨོ་ཡ་འདི་དཔེ་ཡག་པོ། སྤུ་གུ་ཚང་མ་ལྟ་ལོ། བསྟན་འཛིན་དཀོན་མཆོག་གིས་རྒྱབ་ལོགས་སྟོན་འདུག་ཨ། དེ་ཨོ་འདི་ག་རེ་རེད། སྐེད་པ་རེད་ད། སྐེད་པ། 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 ཨོ་ཡ་ད་བསྟན་འཛིན་དཀོན་མཆོག་མར་བཞུགས། ཨོ་ཐུགས་རྗེ་གནང་། མར་བཞུགས་ད། ཨོ་ཡ་བསྟན་འཛིན་དཀོན་མཆོག་ཐུགས་རྗེ་ཆེ། ཨ་ནི་སྤུ་གུ་གཞན་པ་ཚོ་ཉན་ཨ་ལོ། ཡག་པོ་ཅིག་ཉན་ཨ། ད་ཡང་བསྐྱར། ཨོ་ཡང་བསྐྱར་འགོ་ནས་ཡང་བསྐྱར། ཨའོ། ང་གཅིན་པ་བཏང་ག་གསུངས་ད། གསུངས་ད། གཅིན་པ་བཏང་ག་ག་ལ་ཡིན་གསུངས་ད། གཅིན་པ་བཏང་འགྲོ་ནས་ཤོག་ཨ། ད་གིན་ག་རེ་ཅི་ག་ཅི་ནས་གཅིན་པ་བཏང་ཡོད་མ་རེད། ད་གིན་སྔོན་ལ་ག་ཅི་ནས་གཅིན་པ་བཏང་ཡོད་མ་རེད། ང་གོ་མེད། ཨོ་གཅིན་པ་བཏང་ནས་ཚུར་ཤོག་ཨོ། ད་དེ་ལྟ་སྤུ་གུ་ཚང་མ་ལྟ་ལོ། ད་དེ་གུ་རུ་ཇོ་གུ་རུ་ཇོ་ཅི་ད་གུ་རུ་ཇོ་ཅི། གུ་རུ་ཇོ་ཅི། གུ་རུ་ཇོ་དེ་ལྟ། གུ་རུ་ཇོ་འདི་ག་རེ། འདི་མིག་པུ། མིག་པུ་ག་འདུག་མིག་པུ། མིག་པུ་འདི་ལ། ཨོ་འདི་ར། འོ་འདི་མིག་པུ་རོ་ཨ། རྣ་ཅོ་ག་འདུག་རྣ་ཅོ། རྣ་ཅོ། ཨོ། རྣ་ཅོ་ག་འདུག་རྣ་ཅོ་འདི་ལ། རྣ་ཅོ་གི་དག་ཆ་ག་རེ། རྣ་ཅོ་ཡི་དག་ཆ། དག་ཆ་ག་རེ་རེད། དག་ཆ་ག་རེ་རེད། རྣ་ཅོ་ཡི་དག་ཆ་ཧ་གོ་མེད། ར་ན་བཏགས་རྣ། ཅ་ན་རོ་ཅོ་ག་ཅོག་བྲིས་མི་འདུག་ཨ་ནི་འདི་ལྟར་རེད། ག་རེ་བྲིས་འདུག་ར་ན་བཏགས་རྣ། ནི་ནི། ར་ན་བཏགས་རྣ། ཅ་ན་ཅོ་ག་ཅོག་རྣ་ཅོག་རྣ་ཅོག་ཁ་ག་འདུག་ཁ་ལ་ད། ཁ་ག་འདུག་ཁ་ག་འདུག་ཁ། ཁ་འདི་ལ། ཨོ་འདི་ཁ་རེད་བ། ཨ་ནི་མཆུ་ཏོ། མཆུ་ཏོ་ག་འདུག་མའོ་ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ་མཆུ་ཏོ། ཨོ། སོ་རྒན་ལགས་ག་བཙུགས་བཙུགས་འདུག་མཆུ་ཏོ་འདི་ལ། ཨོ་ཡ་ཏི་སེ་ལགས་ཀྱི་ནས། གཅིག་ཀྱང་དེ་ཁ་ཤོར་ཡག་པོ་མི་འདུག་ཨ། གཅིག་ཡ། དེ་ཡག་པོ་མི་འདུག་ཨོ་ཡ། ད་འདི་རྗེས་ལ་རོ། གར་ས། ད་འདི་རྗེས་ལ་འདི་ཡིན་ད། ག་རེ། འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ་ཡིན་ད། དེ་འཇམ་དབྱངས་མགོན་པོ། ལ། འཇམ་དབྱངས་མགོན་པོ་དེ་འདི་ལྟ་ད། འདི་ག་རེ། འདི་ག་རེ་རེད་འདུག་འདི་ལྟ། འདི་མིག་པུ་ག་འདུག་མིག་པུ་སྟོན་ད། མིག་པུ། མིག་པུ་སྟོན་ད། ཨོ་འདི་མིག་པུ། རྣ་ཅོག་ག་འདུག་རྣ་ཅོག་ཨམ་ཅོག་ག་འདུག་ཨོ་ཏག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 ་སྟོན་ཨ་ལོ། ཏག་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 སྟོན་ཨ། ཁྱེད་ལ་ལབ་ཚར་སོང་ཨ། ཁ་ག་འདུག་ཁ་ལ་ད་ཁ། ཁ་ག་ཨོ་འདི་ཁ་རེད་བ། ཨོ་འདི་དཔེ་ཡག་པོ། ཨོ་ཡ། ཨོ་ཡ། དཔེ་ཡག་པོ། མཆུ། ཨོ་ད་ཉན་ཨ། རྒན་ལགས་ཁ་ལ་ཉན་ཨ། དང་པོ་ཏིས་ཏེ་ཨ། མཆུ་ཏོ་ག་འདུག་མཆུ་ཏོ། མཆུ་ཏོ། མཆུ་ཏོ། ཨོ་མཆུ་ཏོ་དེ་དེ། མའོ་ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ། དེ་རྒན་ལགས་ཐིག་འཐེན་འདུག་ཐིག་ག་བ་ལ་འཐེན་འདུག་ཨོ་འདི་མཆུ་ཏོ་ར། ཨོ་འདི་མཆུ་ཏོ། ཨ་ནི་མ་ལེ་ག་འདུག་མ་ལེ། མ་ལ་འགྲེང་བུ་ལེ། མ་ལེ། ཨོ་འདི་ར། ཕྲུ་གུ་ཚང་མ་ལ་སྟོན་ཨ་ལོ། ཕྲུ་གུ་ཚང་མ་ལ་ཡག་པོ་ཞིག་སྟོན་ཨ། ལག་པ་ག་འདུག་ལ་ག་ལག་པ། ལག་པ། ལག་པ་བརྐྱངས་ད། ཨེ་འདི་འགུལ་སྐྱོད་བཏང་ད། ལག་པ་ཨེ་འདི་ཕྱིན། ཨོ་འདི་ལག་པ་ར། ཨེ་ནི་ལྟེ་བ་ག་འདུག་ལྟེ་བ། ད་མགོ་སྟོན་པ། ལྟེ་བ་སྟོན་པ། ག་བ་འདུག་ལྟེ་བ་སྟོན་ད། ཁོང་ཚོ་ལ་སྟོན་ད། ཧ་གོ་མི་འདུག་ཁོང་སྟོན་ད། ལྟེ་བ་ག་འདུག་ཨོ་ལྟེ་བ་ག་འདུག་ཨོ་འདི་ཕྲུ་གུ་ཚང་མ་འདི་ལྟ་ད་དེ། འཇམ་དབྱངས་མགོན་པོ་གིས་ལྟེ་བ་སྟོན་ད། ཨོ་འདི་ལྟེ་བ་རེད་ད་ལོ། ཨོ་གོ་སོང་ཨ། ཨོ་ད་མ་བཞུགས། འཇམ་དབྱངས་མགོན་པོ་མ་བཞུགས། ཨོ། བྲང་ཁོག་ག་འདུག་བྲང་ཁོག་ག་འདུག་བྲང་ཁོག་རྒན་ལགས་ཀྱིས་ཨེ་འདི་དཀར་པོ་ཅིག་གཡུག་འདུག་ད། བྲང་ཁོག་ཨོ་འདི་ལ་ཨེ་འདི་ལག་པ་གཉིས་ཨེ་འདི་བྱེད་ད། ཨེ་འདི་ཨེ་འདི་བྱེད་ད། ཨོ་འདི་བྲང་ཁོག་རེད་ལ་ད། ལ་ད་ལ་ད། ཨོ་ད་ཡིན་ད། ད་གྲོད་ཁོག་ག་འདུག་གྲོད་ཁོག་གྲོད་ཁོག་གྲོད་ཁོག་ཨོ་འདི་གྲོད་ཁོག་ར། ཡག་པོ་ཅིག་སྟོན་ད། ཨེ་འདྲ་ཕྱིན། ཨེ་འདྲ་ཕྱིན། ཡག་པོ་ཅིག་སྟོན་ད། ཁ་ཐུག་ལངས་ནས། ཨོ་འདི་གྲོད་ཁོག་རེད། ཨོ་དཔེ་ཡག་པོ། དཔེ་ཡག་པོ། ཨོ་ད་མ་ཞུ་ད། ཨོ་གྲོད་ཁོག་བྱས། ལྕེ་ག་འདུག་ལྕེ། ལྕེ། ལྕེ་ལེ་ལབ་ཀྱི་ཡོད་ང་ཚོ་ལྕེ། ལྕེ་བརྐྱངས་ད། ལྕེ་ག་བ། ལྕེ་དེ་དེ་དེ། དེ་དེ་དེ། དེ་དེ་དེ། དེ་ག་བ་ལ་ཐིག་འཐེན་འདུག་དེ། ཨོ་འདི་ལྕེ་ལེ་རེད་ད། ལྕེ་ལྕེ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལྕེ་ལྕེ། ཨེ་སོ་ག་འདུག་སོ། སོ། ཊིཐ། ཊིཐ། ཨོ་སོ། ཨོ་སོ། ཨོ་འདི་སོ་རེད་བ། དཔེ་ཡག་པོ། འཇམ་དབྱངས་མགོན་པོ་ཅིག་སྟོན། ཨོ་འདུག་སེ་སྟོན། སྣ་ག་འདུག་ས་ན་བཏགས་སྣ། སྣ། སྣ། སྣ་སྣ། ས་ན་བཏགས་སྣ། ཨ་ནི་ས་ན་བཏགས་སྣ། སྣ་ཁུང་སྣ། ཨོ་སྣ་ཁུང་སྣ་དེ་ས་ན་བཏགས་སྣ་རེད་ད་ལོ། ར་ན་བཏགས་རྣ་བྲིས་ཡ་ཡོད་མ་རེད་ད། ས་ན་བཏགས་སྣ་བྲིས་དགོས། མིག་ག་འདུག་མིག་མིག་ག་ཨོ་འདི་མིག་རེད་བ། ཐོད་པ་གོ་ཐོད་པ་པད་ཀོ་ཐོད་པ། གོ་དེ་འོ་དེ་མཛུ་གུ་དེ་ག་བཙུགས་འདུག་འོ་དེ་ཏག་ཏག་བཙུགས་འདུག་དེ། དཀྱིལ་མ་དེ་ཀའུ་དེ་ཀའུ་དེ། འོ་ཀའུ་དེ་ལ། འོ་དེ་ཐོད་པ་རེད་བ། འོ་ཡ་ད་ཁྱེད་རང་གི་སྐྲ་གོ་འདུག་སྐྲ། དེ། སྐྲ་གོ་འདུག་སྐྲ། འོ་དེ་སྐྲ་རེད་བ། སྐྲ་བྱས་འོ་དཔེ་ཡག་པོ། ཨ་ནི་ས་ཀ་བཏགས་སྐ་འགྲེང་བུ་སྐེ་གོ་འདུག་སྐེ། སྐེ་ཁྱེད་རང་སྐེ་གོ neck. Where is your neck? Neck. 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 འོ་ནེག་གོ་འདུག་འོ་འདི་ནེག་རེད་བ། ནེག་འདི་རེད་བས། ཨེ་འདི་ཨེ་འདི་བྱས་རེད། ཨེ་འདི་བྱས་མ་རེད། ཨེ་འདི་ཨེ་འདི་བྱས་མ་རེད། འོ་འདི་ནེག་རེད་བ། འོ་འདི། ད་ཕྲག་པ་ཡིན་ད། ཕྲག་པ་ལྗང་གུ་པ་འདི་ཡིན་ད། ཕྲག་པ་གོ་འདུག་ཕྲག་པ། ཕྲག་པ་ཕ་ར་བཏགས་ཕྲ་ག་ཕྲག་པ། ཕྲག་པ་འདི་རེད་དེ། ཡག་པོ་ཅིག་ལྟ་ད། ཕྲག་པ་ག་ལ་འདུག་འོ། མཛུ་གུ་ག་བཙུགས་འདུག་ཐིག་ནག་པོ་འདི་ག་ལ་འཐེན་འདུག་ལྟ་ད། འོ་འདི་ལ་འཐེན་འདུག་ཨ། འདི་ཕྲག་པ། དཔུང་པ་ག་འདུག་དཔུང་པ། ད་འུ་པ་ཞབས་ཀྱུ་དཔུང་ང་དཔུང་པ། དཔུང་པ། དཔུང་པ་ག་འདུག་དེ་དེ་དེ། དེ་ག་ལ་ཐིག་དཀར་པོ་དེ་འཐེན་ད། འོ་འདི་དཔུང་པ་རེད་ད། ཐིག་འཐེན་ན་ཧ་གོ་འདུག་ཨ། དཔུང་པ། འོ་ཡ། མགོ་ག་འདུག་མགོ། མགོ་ལབ་ན་ག་ཡི་རེད། རྐང་རྩ་རེད་བ། སྐེ་ཡ་ད་ཚང་མ་ག་རེ་རེད། མགོ་མ་རེད། སྐེ་ཡ་ད་ཚང་མ་མགོ་རེད་བ་ནི། འོ་འདི་ཚང་མ་མགོ་རེད་བ་ནི། འོ་འདི་མགོ་རེད་བ། འོ་ཡ། མགོ་བྱས། ཨ་ནི། ང་སྐེ་གོ་ཡིན། བསྟན་འཛིན་མཁའ་འགྲོ། ཨ་ནི་གྲུ་མོ་ག་འདུག་གྲུ་མོ། ག་རེ། འཇམ་དབྱངས་མགོན་པོ་གྲུ་མོ་ག་འདུག་གྲུ་མོ། འཇམ་དབྱངས་མགོན་པོ། ལ། གྲུ་མོ་ག་འདུག་གྲུ་མོ། གྲུ་མོ་སྟོན་ད། ཨོ་ཡ། ཨོ་ཡ་ཨོ་ཡ། ཨོ་ཡ། གྲུ་མོ་བྱས་ནི་སྐེད་པ་སྐེད་པ། སྐེད་པ་སྟོན་ད་སྐེད་པ། སྐེད་པ། སྐེད་པ་ཨོ་སྐེད་པ། སྐེད་པ་གོ་སྐེད་པ་གོ། ཨོ་འདི་སྐེད་པ་རེད་ད། ག་རེ་རེད། ཨོ་འདི་སྐེད་པ་རེད་སྐེད་པ། དཔེ་ཡག་པོ། དེ་རིང་སྤུ་གུ་དཔེ་ཡག་པོ་ཉན་འདུག་ད། སྐེད་པ་བྱས། ཨོ་དཔེ་ཡག་པོ། ཨོ་ཡ་འཇམ་དབྱངས་མགོན་པོ་ལ་ཚང་མས་ཕྱག་བརྡབ། ཕྱག་བརྡབ། ཕྱག་བརྡབ་དང་། ཨོ་འཇམ་དབྱངས་མགོན་པོ་གིས། འཇམ་དབྱངས་མགོན་པོ་གིས་འདི་སྟོན་སོང་ག་རེ། འཇམ་དབྱངས་མགོན་པོ་གིས་འདི་སྟོན་སོང་། ལྟེ་བ་སྟོན་སོང་ལྟེ་བ། ཨོ་ལྟེ་བ་སྟོན། ལྟེ་བ་མཐོང་སོང་། ཨོ་ཡ་དཔེ་ཡག་པོ། འཇམ་དབྱངས་མགོན་པོ་དཔེ་ཡག་པོ། ཨ་ནི་འདི་རྗེས་ལ་འདི་ད་ལོ། འདི་རྗེས་ལ་འདི་ད་བསྟན་འཛིན། ཨོ་ད་ལག་པ་ད་འགྲིག་ད་ལག་པ་ད་འགྲིག་ལག་པ་གཅིག་མ་བསྟན་མ། ལག་པ་མང་པོ་བརྡབས་ན་ལག་པ་རྫོགས། ལག་པ་རྫོགས་འགྲོ་ད། ཧ་གོ་སོང་། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད། ད་མདང་དགོང་འདི་འདི་ཡིན་ད། འདི་ཡིན་ད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ཡིན་ད་ལོ། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ཡིན་ད། བསྟན་འཛིན་སྒྲོལ་དཀར། རྒན་ལགས་བསྟན་འཛིན་སྒྲོལ་དཀར་གཉིད་ཁུག་སོང་། ད་ག་འདྲ་རེད། ད་སློབ་ཚན་ཚོ་གཉིད་ཁུག་ནི། ང་དེ་ཡང་ལྟ་བ་ཡིན་མོ་ཅི། ད་འདི་རྗེས་ལ་འདི་ཡིན་ད། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད་ཡིན་ད། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད་ཡོད་ས་མ་རེད། ཀུན་དགའ་དབུ་མཛད་མེད་ན་བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས་འདུག་གས། བསོད་ནམས་དབྱངས་ལགས་འདུག་གས། ཨ་ལས་ཀུན་དགའ་འོད་ཟེར་བསྡད་འདུག་ཀུན་དགའ་འོད་ཟེར་རྒན་ལགས་ལབ། ཡ་ད་འོ་ཀུན་དགའ་འོད་ཟེར་ལས། ཀུན་དགའ་འོད་ཟེར་ཡིན་ད། འདི་རྗེས་ལ་བསོད་ནམས་དབྱངས་ལགས་ཡིན་ད། ཀུན་དགའ་འོད་ཟེར་འདུག་གས། ཨོ་བསྡད་འདུག་ཨོ་ཀུན་དགའ་འོད་ཟེར་འདི་ཤག་འདི་ཤག་ཡ། ཀུན་དགའ་འོད་ཟེར་འདི་ཡིན་ད། འདི་ཡག་པོ་ཞིག་བལྟས། ཀེམ་ར་དཀྲུག་དཀྲུག་མ་བཏང་ལོ། ཨོ་ཀེ། ཨོ་ཡ། མིག་སྤུ་ག་འདུག་སྟོན་དང་། རྒན་ལགས་མིག་སྤུ་སྟོན་དང་། མིག་སྤུ། མིག་སྤུ་མ་གི་གུ་མི་ག་མིག་པ་ཞབས་ས་པ་བཏགས་སྤ་ཞབས། མིག་སྤུ་མཛུ་གུ་བཙུགས། མིག་སྤུ་མདང་དགོང་བསླབས་སོང་ཨ། རྒན་ལགས་ཀྱིས། རྒན་ལགས་བསླབས་སོང་ཨ། ཨོ་འདི་མིག་སྤུ་རེད་བ། འདི་འཐེན་ན་མ་ཤི་ཧ་གོ་ས་མ་རེད། འདི་ལག་པས་འདུག་འཐེན་དང་། ལག་པས་འདུག་འཐེན་དང་། འཐེན་ལ་སེམས་ཅན་འདི། ཨོ་འདི་མིག་སྤུ་རེད། ཨོ་འདི། ཨོ་ཡ། ཨོ་ད་རྣ་ཅོག་ཡིན་ད། རྣ་ཅོག་འདི་ད་རྣ་ཅོག་ག་འདུག་རྣ་ཅོག་རྣ་ཅོག་གི་རྣ་དེ་ག་རེ། ར་ན་བཏགས་རྣ་རེད་བ། ཅ་ན་རོ་ཅོ་ག་ཅོག་རྣ་ཅོག་རྣ་ཅོག་ག་འདུག་ཨོ་དེ་རྣ་ཅོག་རེད་བ། ཨོ་རྣ་ཅོག་ཅིག་རྣ་ཅོག་ཅིག་ཨ་ནི་རྣ་ཅོག་ཅིག་ལ་ཁ་ག་འདུག་ཁ། ཁ་སྟོན་དང་ཁ། ཁ་གོ། ག་འདུག་དེ། ཀེམ་ར་དེ་ཡར་བྱེད་དང་མཐོང་མི་འདུག་འོ་འདི་འོ་འདི་འོ་འདི། གོ་ཁ་རེད་བ། འདི་ཅི་ལ་དེ་མཆུ་ཏོ་ག་འདུག་མཆུ་ཏོ་ལ་ད། མཆུ་ཏོ་སྟོན་དང་ག་མཆུ་ཏོ་མ་འོ་ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ་མཆུ་ཏོ་ག་འདུག་ཨོ་མཆུ་ཏོ། ཨོ་འགྲིག་མཆུ་ཏོ་འགྲིག་སོང་ཨ། ལག་པ་ལག་པ་ག་འདུག་ལག་པ་སྟོན་དང་ལག་པ་སྟོན་དང་ག་འདུག་ལག་པ་ག་ ལག་པ་སྟོན་དང་། ཀུན་དགའ་འོད་ཟེར་ངས། ལག་པ་ཨོ་འདི་ལག་པ་རེད་བ། འདི་རྗེས་ལ་འདི་ད། གྲོད་ཁོག་ག་འདུག་གྲོད་ཁོག་ཁྱོད་ཁ་ལག་ཟ་དུས་ཙམ་པ་ག་ལ་འགྲོ་དགོས་རེད། གྲོད་ཁོག་གྲོད་ཁོག་ནང་འགྲོ་དགོས་ར། གྲོད་ཁོག་ག་ཡར་ལངས་ཡར་ལངས་ཤིག་ཨོ་ཡར་བཞེངས་ཤིག་ཨོ་འདི། གྲོད་ཁོག་འདི་མཛུ་གུ་བཙུགས་མཛུ་གུ་བཙུགས། ཁོང་ཚོ་ལ་མཛུ་གུ་བཙུགས་ད། ཁོང་ཚོ་ལ་མཛུ་གུ་བཙུགས་ད། ཨོ། ཨོ་འདི་གྲོད་ཁོག་བྱས། འདི་རྗེས་ལ་ཡིན་ད། ལྟེ་བ་ག་བ་ལྟེ་བ་ག་བ། ལྟེ་བ། ལྟེ་བ་ག་ལ་ཡར་ལངས་ཡར་ལངས་ལྟེ་བ་ལྟེ་བ་ལྟེ་བ། བེ་ལི་བེ་ལི། ལྟེ་བ་སྟོན། སྟོན་དགོས་ད། སྟོན་ད་སློབ་སྦྱོང་བྱེད་དུས་སྟོན་དགོས་ད། ཨོ། སློབ་སྦྱོང་བྱེད་དུས་སྟོན་དགོས་མ་རེད། ངོ་ཚ་ཡ་ཡོད་རེད་པས། སློབ་སྦྱོང་བྱེད་དུས་སྟོན་དགོས་ར། དེ་ཀེ་ལ་དེ། ཨོ། ཀེ་ལ་དེ། ཨོ་དེ་ཕྲུ་གུ་ཚང་མ་ལྟ་ལོ་ཤིག་ཨོ་འདི་ག་རེ་ལྟེ་བ། ཨོ་འདི་ལྟེ་བ། ཨོ་འདི་ལྟེ་བ་རེད་ད་ལྟེ་བ། ཧ་གོ་ཚོད་ལ་ཏ་བཏགས་ལྟ་རེད་ལྟེ་བ། བ་ལྟེ་བ། ཨོ་འདི་རེད། ཨོ་ཀུན་དགའ་འོད་ཟེར་འགྲིག་ཨོ་ཡ། ད་འདི་རྗེས་ལ་ང་ཚོ་ག་རེ་རེད་འདུག་ལབ་ན། འདི་རྗེས་ཀུན་དགའ་འོད་ཟེར་འདི་ཡིན་ད། གྲོད་ཁོག་བྱས། བྲང་ཁོག་ག་འདུག་བྲང་ཁོག་ཀེ་ལ་མཛུ་གུ་ག་བཙུགས་འདུག་བྲང་ཁོག་བ་ར་བཏགས་བྲ་ང་བྲང་། ཁ་ན་རོ་ཁོ་ག་ཁོག་བྲང་ཁོག་ག་འདུག་བྲང་ཁོག་བྲང་ཁོག་ག་འདུག་བྲང་ཁོག་ག་འདུག་བྲང་ཁོག་བྲང་ཁོག་ག་འདུག་མི་ཀེ་ལ་ལྟ། ཨོ་བྲང་ཁོག་སྟོན་དང་ཀེ་ལ་ལྟ་ག་འདུག་བྲང་ཁོག་ག་ད་སུ་རེད། བར་ལ་ཉེ་སུ་རེད། སུ་རེད་སུ་རེད། སྐད་རྒྱག་མཁན་དེ་སུ་རེད། སྐད་མ་རྒྱག་ལོ་ཀུ་ཆི། སྐད་རྒྱབ་ན་དེ་གོ་གི་མི་འདུག་སློབ་ཚན་ཁྲིད་དུས། ཨོ་ཡ་བྲང་ཁོག་རྒན་ཐུབ་བསྟན་སྐད་རྒྱག་མཁན་ཐོ་བྲིས་ཤོག་ལོ། ལོ་ལོ་ལོ་ལོ། སྐད་མ་རྒྱག་ཀུ་ཆི། སྐད་རྒྱབ་ན་དེ་གོ་གི་མི་འདུག་ཨོ་ཡ་ཨོ་ཡ། སྐད་ན་ལན་ཏག་ཏག་སུས་མ་རྒྱག་ན་ཐོ་བྲིས་ནས་བཞག་ཤོག་ལོ། ལགས་སོ་ལགས་སོ་ལགས་སོ། ཨོ་ཡ། ལགས་སོ་ཀི་ལ་ལགས་སོ། ཨོ་ཡ་ཀུན་དགའ་འོད་ཟེར་བྲང་ཁོག་འགྲིག་སོང་ཨ། ད་ཀུན་དགའ་འོད་ཟེར་དེ་ཡིན་ད་བྲང་ཁོག་འགྲིག་སོང་ཨ། ད་ལྕེ་ག་འདུག་ཀི་ལ་ལྕེ་ག་འདུག་ལ་ད། ལྕེ་ག་འདུག་ལ་ད། ལྕེ་ལ་ཅ་བཏགས་ལྕ་འགྲེང་བུ་ལྕེ་ག་འདུག་ཀུན་དགའ་འོད་ཟེར། འདི་ལ་དེ། ཨོ་འདི་ལྕེ་རེད་བ་དཔེ་ཡག་པོ། ཨོ། ལྕེ་རྗེས་ལ། ལྕེ་རྗེས་ལ་ང་ཚོ་ག་རེ་འདུག་ལྟ་གི་ཡིན་ད་ར། ལྕེ་རྗེས་ལ། ཨ་ནི། སོ་ཡིན་ད། སོ་ག་འདུག་ཁྱེད་རང་གི་སོ། ས་ན་རོ་སོ། སོ་ག་འདུག་ཀུན་དགའ་འོད་ཟེར་ཀེམ། འོ་དེ་ཡར་བཀྱག་དང་། འོ་དེ་མཛུ་གུ་བཙུགས་དང་མཛུ་གུ་བཙུགས། འོ་དེ། འོ་དེ་སོ་རོ་ཨ། ས་ན་རོ་སོ། ལྕེ་ག་འདུག་ལྕེ། ལྕེ། ལྕེ་ག་འོ་འདི་ལྕེ་རེད། འོ་འདི་ལྕེ་རེད། དཔེ་ཡག་པོ། འོ་ཡ། འོ་འདུག་སེ་ནས་ཡག་པོ་ཤེས་ཀྱི་ད། ནི། ཀུན་དགའ་འོད་ཟེར་གྱིས་འདི་ག་འདུག་འདི་མིག་དེ་ག་འདུག་མིག་མིག་ག་མིག་ག་མིག་མིག་ག་ཀེམ་ར་ཏིས་ཡར་བཀྱག་དང་། ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། མིག་འོ་འདི་མིག་འདི་འདི་མིག་ག་ལ་མཛུབ་བཙུགས་དང་། མིག་ག་ལ། ཨོ་མིག་ག་ལ་མཛུབ་བཙུགས། ཕྲུ་གུ་ཚང་མ་ལྟ་ལོ། མིག་ག་བར་དུ་ལྟ། ག་བཙུགས་འདུག་ཀུན་དགའ་འོད་ཟེར། མིག་ལ་མཛུབ་བཙུགས་དང་ལ། ཨོ་ཨོ་ཡ་དཔེ། འོ་འདི་མིག་རེད་ད། མིག་ཨོ་ལྕེ། ཨོ་ད་འདི་ཉན། ཀུན་དགའ་འོད་ཟེར་འདི་ཉན། འདི་ཉན། ཀུན་དགའ་འོད་ཟེར་འདི་ལ་ཉན་ཤེས། ཨོའི། དེ་ལ་ཉན་དགེ་ལགས་ཟེར་ཨ། ཨོ། མིག་གི། ཨོ། ལྕེ་གིས་ག་རེ་བྱེད་འདུག་ལབ་ན། ལྕེ་གིས་ང་ཚོ་ཁ་ལག་བྲོ་བ་མྱོང་ཐུབ་རེད་བ། སོ་གིས་ཁ་ལག་ཞིབ་ཞིབ་བཏང་ཐུབ་རེད་བ། རེད་མ་རེད། ཨོ་ཡ། སྣ་ཁུང་ག་འདུག་སྣ་ཁུང་། སྣ་ཁུང་། སྣ་ཁུང་འོ་འདི་ཤུགས་ཆེ་ཙམ་ཕར་འཐེན་ད། འོ་ཤུགས་ཆེ་ཙམ་ཕར་འཐེན། འོ། འོ་ཡ་དཔེ། འོ་འདི་སྣ་ཁུང་རེད་ད། འོ་ཡ། ད་ཀུན་དགའ་འོད་ཟེར་འགྲིག་ཀུན་དགའ་འོད་ཟེར་སྐད་སེ་ཨ་ལོ། ད་འདི་རྗེས་ལ་འདི་ཡིན་ད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། ཨེ་འགྲོ་ཡ་མ་རེད་ད། དེ་འགྲོ་ཡ་མ་རེད་ད། བསྟན་འཛིན་སྒྲོལ་དཀར། ལའོ། ག་དུ་དེ་འགྲོ་ག་དུ། ག་དུ་དེ་འགྲོ་ག་དེ། ག་དེ་འགྲོ་ག་དེ་ངས་མཐོང་གི་མི་འདུག་ད། ག་དུ། ཨོ་བསྟན་འཛིན་སྒྲོལ་དཀར་དེ་འདུག་ཨོ་དེ་འདུག་ཨོ་དེ་འདུག་བསྟན་འཛིན་སྒྲོལ་དཀར། དེ་སྟོན་ད། ག་རེ་ཟ། སྐྲ། ཁྱེད་རང་གི་སྐྲ་ག་བ་འདུག་སྐྲ། སྐྲ། དེ་དགེ་ལགས་ཀྱི་དཀར་པོ་ཅིག་ཐིག་འགྲོ་དེ་འདུག་ཨ། དཀར་པོ་ཅིག་འགྲོ་དེ་དེ། སྐྲ་ག་བ་འདུག་ཨོ་འདི་སྐྲ། ཁྱེད་རང་གི་སྐྲའི་ཚོན་མདོག་ག་རེ་རེད་འདུག་ལབ་ད། ཁ་སང་དགེ་ལགས་ཚོན་མདོག་ལབ་ས། ནག་པོ། ཨོ་ནག་པོ་དཔེ་ཡག་པོ། ཨ་ནི་དེ་ཁྱེད་རང་གི་སྐེ་ག་བ་འདུག་དེ་དགེ་ལགས་ཀྱི་དཀར་པོ་ཅིག་འདི་བྱེད་དེ་དང་སྐེ་ག་བ་འདུག་ལབ་ད། སྐེ་སྟོན་ད། སྐེ་སྟོན་ད། སྐེ་ག་བ་འདུག་སྐེ། ས་ཀ་བཏགས་སྐ་འགྲེང་བུ་སྐེ། ཨོ་འདི་སྐེ་རེད། དཔེ་ཡག་པོ། དེ་རྗེས་ལ་དགེ་ལགས་ཀྱི་དེ་ཕྲག་པ། ཕྲག་པ་ལབ་ཤིག་ཏོ། ཕྲག་པ་དེ་ག་བ་འདུག་དགེ་ལགས་ལྟ་ད། ཕྲག་པ། དེ་རེད། ཕྲག་པ་ལབ་ཤིག་ཏོ། ཕྲག་པ་ལ་ཐིག་འཐེན་ཏོ་དགེ་ལགས། ཕྲག་པ་ག་བ་འདུག་ཨོ་འདི་ཕྲག་པ། ཨོ་དཔེ་ཡག་པོ། ཡག་པོ་ཅིག་སྟོན་ད། དགེ་ལགས་མཐོང་མི་འདུག་ཡག་པོ་ཅིག་སྟོན་ད། ཨོ་འདི་ཕྲག་པ། ཨོ་འདི་ཕྲག་པ་རེད་ཨ། དཔེ་ཡག་པོ། ཨོ་ཡ་དཔེ་ཡག་པོ། ད་དེ་རྗེས་ལ་ད་དཔུང་པ་ག་བ་འདུག་དཔུང་པ། བསྟན་འཛིན་མཁའ་འགྲོ་ཡག་པོ་ཞིག་བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་སྐད་སེ་ད། སྐད་སེ་ད། སྐད་ཕྱི་ལུགས་སྐད་ཚ་པོ་འདུག་ཨོ་སྐད་སེ་ཡ་ལོ། ཨོ་སྐད་ཁུམ་ལོ། ཨོ་ཡ། ཨོ་དཔེ་ཡག་པོ། ཨོ་ད་དེ་རྗེས་ལ་བསྟན་འཛིན་སྒྲོལ་དཀར་འདི་ཡིན་ད། ག་རེ་ཟ། ལག་པ་ག་བ་འདུག་ལག་པ། ག་བ་ལག་པ་ག་བ། ཨོ་འདི་ལག་པ། ཨོ་འདུག་སེ་བྱེད་ད། དཔེ་ཡག་པོ། ཨོ་ལག་པ་ཆགས་ས། ཨ་ནི་བསྟན་འཛིན་མཁའ་འགྲོ་འདི་ཡིན་ད། ཁ་ག་བ་འདུག་ཁ། ཁ་ག་བ། རང་ཁ་ག་བ། ཨོ་འདི་ཁ་རེད་བ། ཁ་ལ་མཛུབ་གུ་བཙུགས། ཨོ་ཡ། ཨོ་ཡ་ཁ་བྱས། ཨ་ནི་ཁྱེད་རང་གི་མ་ལེ་ག་བ། མ་ལེ། མ་ལེ། དགེ་ལགས་ཀྱིས་ལབ་ས། མ་ལེ་མ་ལེ་མ་ལེ་མང་པོ་ལབ་ས། མ་ལེ་ག་བ་འདུག་འདི་ག་རེ་རེད། འདི་མ་ལེ་མ་རེད། མ་ལེ། འདི་ལྟ་ད། འདི་འགྲོ་ག་འདི་ལྟ་ད། འདི་ལ་དགེ་ལགས་མཛུབ་བཙུགས། དགེ་ལགས་མཛུབ་གུ་ག་བ་བཙུགས་འདུག་འདི་ལ་བཙུགས་ད། བཙུགས་བཙུགས་ད། ཚུར་སྟོན་ད། ཚུར་ཤོག་ད། ཚུར་ཤོག་ད། ཨོ་འདི་མ་ལེ་རེད་ད། མ་ལེ། ཨོ་འདི་མ་ལེ། ཨོ་མ་ལེ་ལབ་ན་མགོ་ཚོས་ས། མ། མ། ཨ་ནི་ལ་འགྲེང་བུ་ལེ། མ་ལེ། ཨོ་ལག་པ་བྱས། ཨོ་ཡ། ཨོ་ཡ། ཨ་ནི་བསྟན་འཛིན་སྒྲོལ་དཀར་གྱི་ལྟེ་བ་ག་བ་འདུག་ལྟེ་བ། ད་གི་ཨོ་འདི་ག་རེ་ཟ། འདི་ག་རེ་ཟ། ཀུན་དགའ་དབུ་མཛད་བྱས། འཇམ་དབྱངས་མགོན་པོ་བྱས། ཁོང་ཚོའི་ལྟེ་བ་སྟོན་ས། ལྟེ་བ་ག་བ་འདུག་སྟོན་ད། ཡར་ལངས་ད། ལྟེ་བ། འདི་ལྟེ་བ་ར། འདི་ལྟེ་བ་ར། རེད་མ་རེད། འདི་ལྟེ་བ་ར། དེ་ཡག་པོ་ཡག་པོ་ཤེས་འདུག་ད། ཡག་པོ་ཤེས་འདུག་ད། ཨོ་འདི་ལྟེ་བ་ར། དཔེ་ཡག་པོ། ཨོ་ཡ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ། བ། ལྟེ་བ་ཟེར་ལབ་རོ་ཨ། ཨོ་ཡ། ད་མ་ཞུ། མ་ཞུ། ཨོ་ཡ། ད་འདི་གཅིག་ལ་འདི་ཡིན་ད་ལོ། དེ་དཔེ་ཡག་པོ་སྦྱང་གི་འདུག་ད། དངོས་གནས་ཁོ་ར། ཨོ་འདི་སྦྱང་ནས་དཔེ་ཡག་པོ་འདུག་ད། ད་འདི་རྗེས་ལ། འདི་ཡིན་ད། དེ་ཁ་ས་བསོད་ནམས་དབྱངས་ལགས་ཡིན་ད་ལོ། བསོད་ནམས། ལགས་སོ། ད་སྐད་སེ་ཡ་ལོ། དེ་འགྲོ་ག་སྐད་སེ། སྐད་སེ། དགེ་ལགས་ཉན་ཨ། སྤུ་གུ་ཚོ་ག་རེ་བྱེད་འདུག་ལྟ་ལོ། ཉན་ཨ། ཨོ་ཡ། ད་དེ་བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས་ཡིན་ད། ད་ང་བསོད་ནམས་དབྱངས་ལགས་དྲི་བ་བཏང་དགོས་ར། བསོད་ནམས་དབྱངས་ལགས་གོ་འདུག་ཨ། གོ་འདུག་ཨོ་ཡ། བསོད་ནམས་དབྱངས་ལགས་ངས་ཀྱི་འདི་ནི་བཀོད་ཡིན་ད། ཁྱེད་རང་གི་སྐྲ་ག་བ་འདུག་སྐྲ། སྐྲ་ག་བ། སྐྲ། སྐྲ་དེ། ཨོ། སྐྲ། སྐྲ་ཡི་གི་ཚོན་མདོག་ག་རེ་འདུག་སྐྲ་ཡི་ཚོན་མདོག་ག་རེ་འདུག་ཚོན་མདོག་ནག་པོ་ཡིན། ཨོ་ཡ་ཡ། དཔེ་ཡག་པོ། ཨོ་ཡ། ཁྱེད་རང་གི་སྐེ་ག་བ་འདུག་སྐེ་སྟོན་ད། སྐེ། སྐེ་ག་བ་འདུག་དགེ་ལགས་ཀྱིས་མཛུབ་གུ་བཙུགས། ཨོ། དེ་སྐེ། སྐེ་དགེ་ལགས། ཨོ་སྐེ་དག་ཆ་ག་རེ་འདུག་ལབ་ད། སྐེ་དག་ཆ་ག་རེ་བྲིས་འདུག་དེ་ལ། དེ་ད་དགེ་ལགས་ལྟ་ད་དེ། ས་ཀ་བཏགས། སྐེ། ཨོ་འདི་ཤེས་དགོས་རེད་ད། ཕྲག་པ་ག་བ་འདུག་ཕྲག་པ། ཕྲག་པ། ཕྲག་པ། དེ་དེ་དེ་དེ། ཕྲག་ཨོ་འདི་ཕྲག་པ། ཨོ་འདི་དཔེ་ཡག་པོ། དཔུང་པ་ག་བ་འདུག་དཔུང་པ། དཔུང་པ་དེ། ཨོ་དཔེ་ཡག་པོ། ཨ་ཙི་ཡག་ག་ལ། ད་དཀོན་མཆོག་གསུམ། ད་ང་དེ་དེ་རིང་དེ་སློབ་ཚན་ཚར་གི་རེད་བ། དེ་ཕར་བཏང་གི་རེད་བ། ཁོང་ཚོའི་རི་མོ་བྲིས་འདི་ཚང་མ་བྲིས་གི་ད་ད། ཨ་ནི་གྲུ་མོ་ག་བ་འདུག་གྲུ་མོ། གྲུ་མོ། འདི་ཡིན། གྲུ་མོ། ཨོ་སྐེད་པ་ག་བ་འདུག་སྐེད་པ། སྐེད་པ་ག་བ་འདུག་ར་ཀ་བཏགས་རྐ་འགྲེང་བུ་རྐེ་ད་སྐེད་པ། སྐེད་པ་ག་འདུག་སྐེད་པ་འདི། སྐེད་པ་བསྟན་དང་རྒན་ལགས་ལ། འདི། འདི་སྐེད་པ་ར། དཔེ་ཡག་པོ། ཡ། དཔེ་ཡག་པོ། ད་འགྲིགས། ཡ་ད་འགྲིགས། ད་ཕྲུ་གུ་ཚང་མ་ཕལ་ཆེར་ཡག་པོ་ཤེས་ཡོད་པའི་རེ་བ་ཡོད། ད་འདི་ཡིན་ད། འདི་གཅིག་ལ། འདི་ཡིན་ད་ལོ་ག་རེ་ཟ། གུ་རུ་ཅོ་ཅོ་ཡག་པོ་ཤེས་ཀྱི་ཡོད་རེད། བསྟན་འཛིན་དཀོན་མཆོག་ཡག་པོ་ཤེས་ཀྱི་འདུག་ཨ། ཨ་ནི་བསྟན་འཛིན་མཁའ་འགྲོ་འོ་ཤེས་ཀྱི་འདུག་འཇམ་དབྱངས་མགོན་པོ་འོ་ཤེས་པ་བྱས། ད་དེ་འདི་ནང་ལོགས་ལ། ཁོང་ཚོ་སྐད་བཏང་མ་དགོས་པ་བྱས། བསྟན་འཛིན་ཁང་གསར་གཡུ་སྒྲོན་ཡག་པོ་ཤེས་ཀྱི་ཡོད་རེད་བ། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ག་འདུག་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། ག་འདུག་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་སྐད་ཆ་ཞིག་དྲིས། འདི་གཅིག་ལ་བསྟན་འཛིན་རྣམ་གསལ་གྱི་སྐད་ཆ་དྲིས། ཨ་ནི་ང་ཚོ་གཞས་ཅིག་སྦྱང་ཡིན་ད་ལོ། ཡ། ད་ཡིན་ད། བསྟན་འཛིན་ཀུན་མཛེས། ཁྱེད་རང་གི་འདི་ག་འདུག་གྲོད་ཁོག་ག་འདུག་གྲོད་ཁོག་ལ་ད་གྲོད་ཁོག་རྒན་ལགས་ཀྱིས་འདི་སྟོན་དང་། གྲོད་ཁོག་ག་འདུག་འདི་དེ་ཡང་སྐར་མ་གཅིག་ཨོ་གྲོད་ཁོག་ག་འདུག་སྟོན་དང་། གྲོད་ཁོག་ནེཊ་ག་ས་གྲོད་ཁོག་གྲོད་ཁོག་ག་འདུག་གྲོད་ཁོག་ག་འདུག་ཨའོ། Another zooming done. སྐར་མ་གཅིག་ལོ། སྐར་མ་གཅིག་གོ་ཨ། ལེ་ཏོ་ཏོ། ཏིས་ཏེ་ཨ། ཨོ་ཡ་ད་དེ། ད་དེ་འདི་ནི་སུ་ལས་སུ་ད་དེ། ད་དེ་སུ་རེད་ད། བསྟན་འཛིན་ཀུན་མཛེས་ལས་སོ་ཀུན་མཛེས། བསྟན་འཛིན་ཀུན་མཛེས། ཀུན་མཛེས། བསྟན་འཛིན་ཀུན་མཛེས་རྒན་ལགས་ད་ལོ་དེ། ཁྱེད་རང་གི་འདི་ག་འདུག་ཁྱེད་རང་གི་གྲོད་ཁོག་ག་འདུག་གྲོད་ཁོག་གྲོད་ཁོག་ག་རྒན་ལགས་སྟོན་སྟོན་དགོས་རེད་ད། སློབ་སྦྱོང་བྱེད་དུས། དེ་གྲོད་ཁོག་རེད། རྒན་ལགས། ག་ལེ་མི་འདུག་ཁོ་ཏོ་ས་ས་ག་རེ་རེད་ཨེ་རེད། རྒན་ལགས་ཨེ་རེད། ཨེ་ད་ནི། གོ་འདུག་གས། གོ་འདུག་གས། རྒན་ལགས་གོ་གི་འདུག་ཨོ་ཡ་ད་དེ་དེ། རྒན་ལགས་གོ་གི་འདུག་གོ་འདུག་བསྟན་འཛིན་ཀུན་མཛེས་ཡིན་ད། བསྟན་འཛིན་ཀུན་མཛེས་ཁ་དྲོ། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་ཁ་དྲོ། ཨོ་བསྟན་འཛིན་ཀུན་མཛེས་ཁ་དྲོ། བསྟན་འཛིན་ཀུན་མཛེས། ཨོ་ད་ཁྱེད་རང་ཡིན་ད་དེ་ཁྱེད་རང་གི་གྲོད་ཁོག་ག་འདུག་གྲོད་ཁོག་ག་འདུག་གྲོད་ཁོག་ཨོ་འདི་རེད། ཨོ་འདི་བྱས། ཨ་ནི། ཨོ་ཡ། ད་འགྲིག་ད་བསྟན་འཛིན་ཀུན་མཛེས་འགྲིག་པ་བྱེད་ར། ད་ང་ཚོ་གཞས་གཅིག་བསླབ་ཀྱི་ཡིན་ད་ལོ། གཞས་གཅིག་དེ་ད་གཞས་དེ་ཡིན་གཅིག་མིན་གཅིག་སྦྱང་ཤོག་ངེད་ཀྱིས་ཁྱོད་རང་ཚོ་དེ་ཝ་ཙབ་ནང་ལ་བཏང་གི་ཡིན་ད། དེ་དུས་ཙམ་པ་དེ་གཞས་དེ་ཡིན་གཅིག་མིན་གཅིག་སྦྱང་མ། ཅི་བྱ། ད། ད། གླུ་གཞས་དེ་ཡིན་གཅིག་མིན་གཅིག་སྦྱང་ཁྱོད་རང་ཚོ། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། དེ་དེ་ལ་ཁ་ལ་ཉན། དང་པོ་ང་སྐད་གསལ་ཡིན་ད་དེ། དེ་དང་པོ་ང་སྐད་གསལ་ཡིན་ད། སྐད་གསལ་ཡིན་ད་ལོ། ཚང་མ་སྐད་གསལ་བཞག་ཡིན་ད། ཚང་མ་སྐད་གསལ་ཡིན་ད་ལོ། ཨ་ནི་དེ་ཡག་པོ་ཉན། གཞས་དེ་ཡིན་གཅིག་མིན་གཅིག་སྦྱང་ཤོག་ངེད་ཀྱིས་བཏང་གི་རེད་བ་རྗེས་ལ། ཡིན་གཅིག་མིན་གཅིག་སྦྱང་ཤོག་མ་གཏོགས། གཞས་དེ་ཡིན་གཅིག་མིན་གཅིག་སྦྱང་དགོས་ཡོད་ད། འོ་ཙ། སློབ་ཕྲུག་ཚང་མ་གིས་སྐད་གསལ་བཞག་དགོས་ད། ད། བསྟན་འཛིན་དཀོན་མཆོག་གོ་འདུག་ཨ། བསྟན་འཛིན་དཀོན་མཆོག་གོ་འདུག་ཨེ། གོ་འདུག་དེ། ཨོ་ཡ། ད་རྒན་ལགས་ཀྱི་གཞས་དེ་ཡག་པོ་ཉན། བྱིས་པའི་གླུ་གཞས། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། གྲངས་རྩིས་རྒྱག་པར་ཐོགས་པ་མེད། གྲངས་རྩིས་རྒྱག་པར་ཐོགས་པ་མེད། གོ་སོང་ས། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། གྲངས་རྩིས་རྒྱག་པར་ཐོགས་པ་མེད། འོ་འདི་བར་དུ་ད་འདི་བར་དུ་ཕྱིན་པ་བྱས་ནི་དེ། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། གྲངས་རྩིས་རྒྱག་པར་ཐོགས་པ་མེད། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད་དགུ་བཅུ། ཆུང་ཆུང་བྱིས་པའི་གཟུགས་པོ་ལ། རྐང་པ་ཆུང་ཆུང་ཆ་གཅིག་ཡོད། དེ་འདྲ། རྐང་པ་ཆུང་ཆ་གཅིག་ཡོད་ས། ད། ད་འདི་ནས་ད། རྐང་པ་ཆུང་ཆུང་ཆ་གཅིག་ཡོད། གོམ་ཆུང་སྤོས་ནས་འགྲོ་བ་དང་། ཞབས་བྲོ་འཁྲབ་པར་ཐོགས་པ་མེད་ལ་ཞུ། ཞབས་བྲོ་འཁྲབ་པར་ཐོགས་པ་མེད། བཀྲ་ཤིས་ཞབས་བྲོ་གསུང་དབྱངས་ལད་མོ་གཅིག་གཅིག་བཀྲ་ཤིས་ཞབས་བྲོ་གསུང་དབྱངས་ལད་མོ་གཉིས་གཉིས། ཧ་གོ་སོང་། འོ་འདི་གཞས་ཐུང་ཐུང་ཅིག་མ་ཤོད་མར་ད། འོ་འདི་ཡིན་གཅིག་མིན་ཤེས་དགོས་ད་ད། ཆུང་ཆུང་བྱིས་པའི་གཟུགས་པོ་ལ། ལག་པ་ཆུང་ཆུང་ཆ་གཅིག་ཡོད། ལག་ཆུང་གཉིས་ལ་མཛུབ་མོ་བཅུ། གྲངས་རྩིས་རྒྱག་པར་ཐོགས་པ་མེད། ཧ་ས། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད་དགུ་བཅུ། ཆུང་ཆུང་བྱིས་པའི་གཟུགས་པོ་ལ། རྐང་པ་ཆུང་ཆུང་ཆ་གཅིག་ཡོད། ཆ་སོང་། རྐང་པ་ཆུང་ཆུང་ཆ་གཅིག་ཡོད། གོམ་ཆུང་སྤོས་ནས་འགྲོ་བ་དང་། ཞབས་བྲོ་འཁྲབ་པར་ཐོགས་པ་མེད། བཀྲ་ཤིས་ཞབས་བྲོ་གསུང་དབྱངས་ལད་མོ་གཅིག་གཅིག་བཀྲ་ཤིས་ཞབས་བྲོ་གསུང་དབྱངས་ལད་མོ་གཉིས་གཉིས། ཨོ་ཡ་ད་དེ། ད་དེ་གི་བི་ཌིའོ་དེ་སྟོན་འོ་ར་ངས། ཨོ་ཡ་ཏིས་དེ་ཨ། བི་ཌིའོ་དེ། བི་ཌིའོ་དེ་གཅིག་སྟོན་གྱི་ད་ཐ་མ་སྐར་མ་5་ཞིག་ཐོག་བི་ཌིའོ་སྟོན་ཡིན་ད་ལོ། ཨོ་ཁྱོད་རང་ཚོ་ངེད་ཀྱི་དེ་ཁྱོད་རང་ཚོ་གི་ག་རེ་ཟ། ཁྱོད་རང་གི་ཕ་མ་གི་ཁྱོད་རང་ཚོའི་ཕ་མ་ཚོས་ཝ་ཙབ་ནང་ལ་འདུག་སེ་བཏང་གི་ར། ཁྱོད་རང་ཚོ་སྦྱང་དགོས་རེད་ད། འདི་གཞས་དེ་ཧ་གོ་སོང་ཨ། ངེད་ཀྱིས་བཏང་གི་ཡིན་ད། ཡིན་གཅིག་མིན་གཅིག་སྦྱང་ཤོག་ཨ། སྐད་གོ་དེ། ཁྱེད་སྐད་གོ་མི་འདུག་ག་སྐད་གོ་གི་འདུག་སྐད་གོ་གི་འདུག་སྐད་གོ་འདུག་ཨེ། ཁྱེད་སྐད་གོ་འདུག་ཨེ། ཨོ་ཁོ་ན་ཡག་པོ་ཅིག་ཉན་ད་དེ། ཡག་པོ་ཉན། མཉམ་དུ་བཏང་ང་། མཉམ་དུ་བཏང་ང་། མཉམ་དུ་བཏང་། གཅིག་གཉིས་གསུམ། གསུམ། གཞས་འགོ་བཙུགས་ཏེ་བཏང་རོགས། གཞས་འགོ་བཙུགས་ཏེ། གཅིག་གཉིས་གསུམ་བཞི་ལྔ། ཡག་པོ་ཉན། ར་ཚང་ཆུ་ཉན། ཨོ་ཡ། ད་སྐད་མ་རྒྱག་དེ། དེ། སྐད་རྒྱབ་ན་ཕྱི་ལོགས་སྟོན་གྱི་ད་ངས། དེ། སྐད་རྒྱབ་ན་ཕྱི་ལོགས་སྟོན་གྱི་ད་ངས། གཞས་དེ་ཤེས་པ་བྱས་ལོ། ཧོ་སེ་ཁོར་ཇུས། ལགས་སོ། གཞས་དེ་ཤེས་ས་རེད་པས། ཤེས་རེད། ཁོར་ཇུས་གཞས་དེ་ཤེས་ས་རེད་པས། གཞས་དེ་ཤེས་ས་རེད་པས། གཞས་དེ་ཤེས་ས་རེད་པས། ཤེས་རོགས་བྱེད་དོ་ཨ། འོ་དེ་བདུན་ཕྲག་གཅིག་ནང་ལོགས་ལ། ངོ་ཤེས་རེད། ད་དེ་ངེད་ཀྱི་རོ་ཨ། ཝ་ཚབ་ནང་ལ་བཏང་ལེ་འོ། ཨ་ནི་དེ་བདུན་ཕྲག་འདི་ནང་ལོགས་ཡག་པོ་ཞིག་སྦྱང་ང་། ཧ་གོ་སོང་། གོ་སོང་། སློབ་ཕྲུག་ཚང་མ་གོ་སོང་། གོ་སོང་། གོ་སོང་། ཨོ། དཔེ་ཡག་དཔེ་ཡག་གོ་ན་དཔེ་ཡག་དེ་སྦྱང་ཡ་ཡིན་སྦྱང་ཡ་མིན་ལ་ད། སྦྱང་ཡ་ཡིན། ཨོ་དཔེ་ཡག་པོ། ཨོ་ཡ་ནི། དེ་རིང་ང་ཚོ་དུས་ཚོད་རྫོགས། དུས་ཚོད་རྫོགས་ཟེར་བ། ཨ་ནི་རྗེས་མ་བདུན་ཕྲག་དེ་ལ་ནི་སྦྱང་ཤོག་ཨ། ཚེ་རིང་རྒན་ལགས། ཨོ་ཚོ།